ལྷག་དཀར་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་3པ་ནག་པ་ཟླ་བའི་ཚེས་པ་9དང་། ཕྱི་ལོ་2024ལོའི་ཟླ་བ་4པའི་ཚེས་17རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་སྤྱི་མོས་ཀྱིས་རྒྱབ་སྐྱོར་གནང་བའི་སྐོར་དང་། སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ནེ་ཐར་ལན་སི་གི་གངས་ལྗོངས་རིག་མཛོད་སློབ་གྲྭར་གཞུང་འབྲེལ་འཚམས་གཟིགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་དགེ་རྒན་གྱི་བྲིས་རྩལ་ཡར་རྒྱས་དང་སློབ་མ་རྣམས་རྩོམ་ཡིག་འབྲི་བར་སྐུལ་ལྕག་ཐེབས་སླད་དགེ་སློབ་རྩོམ་སྒྲིག་གི་གསལ་བསྒྲགས་ཤིག་སྤེལ་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། གཏམ་བཟང་གི་གནས་ཚུལ་ཞུ་ཡས་ལ། ཁ་སང་ཕྱི་ཚེས་16རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་ལ་སྤྱི་མོས་ཀྱིས་རྒྱབ་སྐྱོར་དང་སྦྲགས་ཆོག་མཆན་བཀའ་འཁྲོལ་གནང་འདུག་དེ་ཡང་བོད་རྒྱའི་དཀའ་རྙོག་སེལ་བའི་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་ཉིད་གྲོས་ཚོགས་གོང་མའི་ནང་ལ་གཏན་འབེབས་ཐུབ་སླད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བར་ལམ་ནས་བྱང་ཨ་རིར་གཞུང་འབྲེལ་འཚམས་གཟིགས་ཀྱིས། ཁ་སང་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ཌི་སིར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་ལགས་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་བཅས་དང་ལྷན་དུ། གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བེན་ཇ་མིན་ཀར་ཏིན་མཆོག་དང་། གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་ཡོང་ཀིམ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཛེག་ནན་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་པྲ་མི་ལ་ཇ་ཡ་པཱལ་སོགས་མཇལ་འཕྲད་གནང་འདུག་ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་བེན་ཇ་མིན་ཀར་ཏིན་མཆོག་དང་ལྷན་དུ། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་བཞིན་གྲོས་ཚོགས་གོང་མའི་ནང་ལ་རྒྱབ་སྐྱོར་གཏན་འབེབས་ཐུབ་སླད། མཇུག་སྐྱོང་ལས་དོན་ཇི་དགེའི་ཐད་ལ་གོ་བསྡུར་ལྷུག་པོ་བྱུང་ཡོད་པ་བྱང་ཨ་རིའི་སྐུ་ཚབ་དོན་གཅོད་འབུམ་རམས་པ་རྣམ་རྒྱལ་ཆོས་གྲུབ་ལགས་ཀྱིས་འགྲེལ་བརྗོད་གནང་གི་འདུག་ད་ལན་དེ་དཔལ་ལྡན་སྲིད་སྐྱོང་མཆོག་གིས་འདིར་ཌི་སི་གི་གཞུང་འབྲེལ་འཚམས་གཟིགས་གཙོ་བོ་དེ་ད་ང་རང་ཚོ་བོད་དོན་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་དེ་མདུན་སྐྱོད་ཡོང་བའི་ཆེད་དུ་ཡིན་དུས། ད་རིང་ད་གཏམ་བཟང་གི་ཚུལ་དུ་ཞུས་ནས་འགྲིག་གི་འདུག་ད་རིང་དེ་རེས་གཟའ་མིག་དམར་འདི་སྔ་དྲོ་ལ་ཡ་ཨ་ནི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་ད་ལྟའི་གི་ད་གྲོས་ཚོགས་འོག་མའི་ནས་གཏན་འབེབས་བྱས་བཞག་པའི་ཁྲིམས་འཆར་འདི་གྲོས་ཚོགས་གོང་མའི་ནང་ནས་ཚོགས་ཆུང་གི་ངོས་ཕྱོགས་ནས་ད་ད་ལྟའི་ཆ་ལ་ཡ་སྤྱི་མོས་ཀྱིས་གཏན་འབེབས་ཆགས་བསྡད་ཡོད། དེ་ཡིན་དུས་ད་ད་ལྟ་དེ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་རྗེས་གཙོ་བོ་གྲོས་ཚོགས་གོང་མའི་ཨ་ནི་དེ་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ད་ཚོགས་གཙོ་ད་ལྟ་དེ་སེ་ནེ་ཊར་བེན་ཇ་མིན་ཀར་ཏིན་མཉམ་དུ་ཁ་སང་ཆུ་ཚོད་5པ་ལ་ཡ་ཚོགས་འདུ་ཚོགས་བྱས་ད་གོ་བསྡུར་ལྷུག་པོ་ཞེ་དྲག་བྱུང་སོང་། སེ་ནེ་ཊར་ཁོ་རང་ངོས་ཕྱོགས་ནས་གང་ཅིའི་ཁྲིམས་འདི་གང་མགྱོགས་མགྱོགས་ཨ་ནི་དེ་མདུན་སྐྱོད་ཡོང་ཡ་དང་། ཨ་ནི་དེ་གྲོས་ཚོགས་གོང་མའི་ནས་ད་ཅིག་རྒྱབ་སྐྱོར་ཐོབ་ཡ་ལ་ཡ་ཁོ་རང་ངོས་ཕྱོགས་ནས་ད་འབད་བརྩོན་ཆ་ཚང་ཞུ་གི་ཡིན་ཞེས་བྱས་ཁས་ལེན་གཙང་མ་ཞུས་སོང་། དེ་ཡིན་དུས་ད་ང་ཚོས་ཡང་འདི་གྲོས་ཚོགས་ཐུན་མོང་གི་ཐོག་ནས་ད་ཁོ་གང་མགྱོགས་མགྱོགས་ཨ་ནི་ད་སྲིད་འཛིན་གྱི་མདུན་ཅོག་ལ་ཡར་སླེབས་དགོས་ཡ་ཡིན་དུས། དེ་ཡིན་དུས་ད་ལྟ་དེ་ཡང་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ད་ཚོགས་གཙོ་ད་ལྟ་བར་དུ་བོད་དོན་ཐོག་ལ་ཡ་ད་དངོས་གནས་ཅིག་རྒྱབ་སྐྱོར་དང་ཤ་ཚ་ཞེ་དྲག་ཡོད་རེད། ཁོ་རང་མཉམ་དུ་དངོས་སུ་མཇལ་བྱས་འདི་ལ་ཡ་ད་མདུན་སྐྱོད་བྱས་སྒང་ལ་ཡ་ཆོད་སེམས་བརྟན་པོ་ཡོད་པ་དང་། ཨ་ནི་ཅིག་གང་ཅི་གྲོས་ཚོགས་ཐུན་མོང་ནས་ཁྲིམས་འཆར་འདི་གང་མགྱོགས་མགྱོགས་གཏན་འབེབས་བྱེད་ཡ་ལ་ཡ་འབད་བརྩོན་ཞུ་གི་ཡིན་ལབ་ནི་ཁས་ལེན་བྱས་སོང་། ད་ག་ནང་བཞིན་ཨ་ནི་གྲོས་ཚོགས་ད་ལྟ་འོག་མའི་འཐུས་མི་གནད་འགག་ཁ་ཤས་ཅིག་ཡོད་རེད། ད་ང་རང་ཚོ་ད་ཚོགས་གཙོ་ཟུར་པ་ལྕམ་སྐུ་པེ་ལོ་སི་ཡིན་པ་ན་ཡང་གྲོས་ཚོགས་གོང་འོག་གཉིས་ཆ་ནང་ལ་ཡ་ཅིག་འབྲེལ་བ་ཤུགས་ཆེན་པོ་ཡོད་དུས། ཁོ་རང་གི་ངོས་ཕྱོགས་ནས་ད་ཅིག་ཁྲིམས་འཆར་འདི་མདུན་སྐྱོད་ཡོང་ག་ལ་ཡ་རྒྱབ་སྐྱོར་ག་རེ་གནང་དགོས་ཡོད་མེད་དེ་གའི་ཚང་མ་གྲ་སྒྲིག་ཡིན་ཅེས་ཅིག་གསུངས་བྱས་ཡག་ཐག་ཆོད་བྱུང་སོང་། ད་ག་ནང་བཞིན་ང་ཚོ་ད་ལྟ་གྲོས་ཚོགས་འཐུས་མི་དང་རྒྱབ་སྐྱོར་བྱེད་མཁན་རེད། ཡང་མ་འོངས་པའི་གི་བོད་དོན་ཐོག་ལ་ཡང་ད་ཅིག་ད་གྲོས་ཚོགས་ཀྱི་ངོས་ཕྱོགས་ནས་ཕྱག་ལས་གནང་སྟངས་སྒང་ལ་ཡང་ད་མདུན་སྐྱོད་ཡོང་བའི་ཆེད་དུ་དེ་འདྲ་ད་ནང་དོན་གྱི་བཀའ་མོལ་ཞུ་དགོས་རེད་པ། དེ་གའི་ཡག་ཐག་ཆོད་བྱུང་སོང་ཅེས་ཞུ་ཡ་ཡིན། ད་ད་རིང་ཡིན་པ་ན་གྲོས་ཚོགས་འཐུས་མི་བཞི་ལ་ཡང་མཇལ་འཕྲད་བྱས་ཡ་དེ་འདྲ་བྱུང་ཡོད་རེད། ཐེངས་འདིར་ཁྲིམས་འཆར་གྱི་ཚིག་བརྗོད་ཐད་ལ་གྲོས་ཚོགས་འོག་མའི་ནང་ལ་གཏན་འབེབས་གང་བྱུང་བ་དང་གཅིག་མཚུངས་ཡིན་པ་ལས་འགྱུར་བ་གང་ཡང་ཕྱིན་མེད་པ་མ་ཟད། རིང་པོར་མ་འགོར་བར་གྲོས་ཚོགས་གོང་མའི་ནང་ལ་འོས་བསྡུ་གནང་རྒྱུ་ཡིན་པ་རེད་འདུག་ཁྲིམས་འཆར་དེ་ཉིད་ཁྲིམས་སུ་གཏན་འབེབས་ཐུབ་སླད་བོད་མིའི་སྒྲིག་འཛུགས་ཀྱིས་གཙོས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་བོད་མིའི་གཞུང་དང་གཞུང་ཁོངས་མ་ཡིན་པའི་ཚོགས་སྒེར་ཁག་ནས་ཨ་རིའི་གྲོས་ཚོགས་འཐུས་མི་དང་འབྲེལ་ཡོད་དཔོན་རིགས་མང་དག་ཅིག་དང་ཞུ་གཏུག་རིམ་པ་གནང་བཞིན་ཡོད་པ་རེད། གཞི་རྩའི་ཁྲིམས་འཆར་འདི་བཞིན་ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག་དང་། གྲོས་ཚོགས་འཐུས་མི་སྐུ་ཞབས་མའི་ཀལ་མེག་ཀོལ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཇེབ་མར་ཁ་ལི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཀྲོཌ་ཡང་བཅས་ཀྱིས་གྲོས་ཚོགས་སུ་ངོ་སྤྲོད་གནང་བ་ཞིག་ཡིན་པ་དང་། འདི་ལོའི་སྤྱི་ཟླ་2་པའི་ཚེས་15་ཉིན་ཨ་རིའི་གྲོས་ཚོགས་འོག་མ་ནས་ཁྲིམས་འཆར་དེར་ཚད་མཐོའི་མང་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། རྩ་བའི་ཁྲིམས་འཆར་དེས་བོད་རྒྱའི་དཀའ་རྙོག་སེལ་ཐབས་སུ་ཨ་རིའི་གཞུང་འབྲེལ་སྲིད་བྱུས་ཐོག་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་བམ་མང་གཙོའི་ལམ་ནས་འོས་འདེམས་བྱུང་བའི་བོད་མིའི་འགོ་ཁྲིད་དང་ལྷན་དུ་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གྲོས་མོལ་ཡོང་ཐབས་སུ་རྒྱབ་སྐྱོར་བསྐྱར་ནན་གནང་གི་ཡོད་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་གནའ་དུས་ནས་བོད་དེ་རྒྱ་ནག་གི་ཆ་ཤས་ཡིན་ཚུལ་བཤད་པ་དེ་ལོ་རྒྱུས་ཐོག་ནས་བདེན་པ་མིན་པའི་གསལ་འདོན་བྱས་པ་དང་སྦྲགས། ཨ་རིའི་ཕྱི་སྲིད་ལས་ཁུངས་ནས་རྒྱ་ནག་གཞུང་གིས་བོད་ཀྱི་ལོ་རྒྱུས་དང་རིག་གཞུང་སྒྲིག་འཛུགས་ཀྱི་སྐོར་ལ་འཁྱོག་བཤད་བྱེད་བཞིན་པར་ཁ་གཏད་གཅོག་རྒྱུར་ནུས་པ་ཆེ་རུ་གཏོང་གི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་སྦྲ་སེལ་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཉེ་དུས་ཕྱི་ཚེས་14་རེས་གཟའ་ཉི་མའི་ཉིན་ནེ་དར་ལེནྜ་བོད་རིགས་ཚོགས་པའི་ཁྱབ་ཁོངས་གངས་ལྗོངས་རིག་མཛོད་གཟའ་མཇུག་སློབ་གྲྭར་གཞུང་འབྲེལ་འཚམས་གཟིགས་སུ་ཕེབས་འདུག་སྐབས་དེར་བོད་རིགས་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན། དྲུང་ཆེ་གཙོས་པའི་གཟའ་མཇུག་སློབ་གྲྭའི་འཛིན་སྐྱོང་ལས་བྱེད་དང་ནེ་དར་ལེནྜ་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཚེ་རིང་བྱམས་པ་ལགས་བཅས་ནས་ཕེབས་བསུའི་སྣེ་ལེན་དང་འབྲེལ་འཛིན་ཁང་དུ་གཟིགས་སྐོར་གནང་འདུག་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་སློབ་གྲྭའི་དགེ་རྒན་དང་སློབ་ཕྲུག་ཕ་མ་རྣམས་དང་ཐུག་འཕྲད་ཀྱིས་བོད་རིགས་ཚོགས་པ་དང་སློབ་གྲྭའི་དགེ་ལས་རྣམ་པ། སློབ་ཕྲུག་གི་ཕ་མ་རྣམ་པའི་ངོས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་བཞིན་རང་གི་ཕ་སྐད་སྲུང་སྐྱོབ་དང་མི་ཉམས་གོང་འཕེལ་གནང་བཞིན་པར་ཡི་རང་བསྔགས་བརྗོད་དང་ཐུགས་རྗེ་ལེགས་འབུལ་ཞུས་འདུག་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་ནས་དགེ་རྒན་གྱི་ཁྱད་ལས་ཡར་རྒྱས་དང་ཤེས་ཡོན་དང་ཉམས་མྱོང་བརྗེ་རེས་དང་ནང་བཞིན་འབྲི་རྩལ་ཡར་རྒྱས་ཆེད་དུ་རྩོམ་ཡིག་སྣ་མང་བྲིས་པའི་ལས་རིམ་ཞིག་དང་། དེ་ནང་བཞིན་འཛིན་རིམ་གསུམ་པ་ནས་12་བར་གྱི་སློབ་མ་རྣམས་ནས་རྩོམ་ཡིག་འབྲི་བར་སྐུལ་ལྕག་ཐེབས་པའི་ཆེད་དུ་དགེ་སློབ་རྩོམ་འབྲི་ཡི་གསལ་བསྒྲགས་ཤིག་ཁ་སང་རེས་གཟའ་མིག་དམར་ཉིན་སྤེལ་འདུག་ཤེས་རིག་ལས་ཁུངས་སུ་འབྱོར་བའི་རྩོམ་ཡིག་ནང་ནས་དགེ་རྒན་གྱི་རྩོམ་ཡིག་ལེགས་གྲས་15་དང་སློབ་མའི་རྩོམ་ཡིག་ལེགས་གྲས་45་བཅས་འདེམས་སྒྲུག་གིས་གཏོང་མིན་ཙམ་གྱི་རྩོམ་ཡོན་ཕུལ་རྒྱུ་མ་ཟད། བདམས་ཐོན་བྱུང་བའི་རྩོམ་ཡིག་རྣམས་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང་དྲ་ཚིགས་ཐོག་ལ་འགོད་སྤེལ་གནང་རྒྱུ་རེད་འདུག་དགེ་རྒན་རྣམ་པའི་རྩོམ་ཡིག་གི་བརྗོད་གཞི་ནི་འཛིན་གྲྭ་སྟངས་འཛིན་བྱེད་སྟངས་དང་སློབ་ཕྲུག་ལ་ནང་སྦྱོང་སྐུལ་སྟངས་གང་རུང་ཐོག་བྲིས་དགོས་པ་དང་། འཛིན་རིམ་གསུམ་པ་ནས་བརྒྱད་པ་བར་གྱི་རྩོམ་ཡིག་བརྗོད་གཞི་དེ་རང་མོས་རེད་འདུག་དེ་ནང་བཞིན་འཛིན་རིམ་དགུ་པ་ནས་12་བར་གྱི་རྩོམ་ཡིག་གི་བརྗོད་གཞི་དེ་ང་ཚོ་བོད་ལ་ལོག་ན་འདོད་ཅེས་པ་དེ་རེད་འདུག་མང་ཚོགས་ནས་མཁྱེན་དགོས་ཡ་ལ་རྩོམ་ཡིག་དེ་དག་བོད་ཡིག་ཐོག་ནས་བྲིས་དགོས་པ་དང་། རང་ངོས་ནས་བྲིས་པའི་རྩོམ་ཡིག་རྣམས་ཤེས་རིག་ལས་ཁུངས་ཀྱི་DOEWebmaster@tibet.net་གློག་འཕྲིན་ཁ་བྱང་ཐོག་ལ་འདི་ལོའི་སྤྱི་ཟླ་6་པའི་ཚེས་20་འགྱངས་མེད་ཕུལ་ཟིན་པ་བརྗོད་ཀྱི་འདུག་རྩོམ་ཤོག་མང་ཉུང་དང་ཡིག་གཟུགས་ཆེ་ཆུང་སོགས་ཐུགས་སྣང་དགོས་པའི་ཆ་རྐྱེན་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་ཐོག་ལ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་vote.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།